Wonanga, wonanga, wonanga. Gaga family. Hi Gaga family, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་འགོ་མ་བཙུགས་སྔོན་ནས་ངས་འདི་ཅིག་ལབ་དགོས་བསམ་སོང་ར། ཁ་སང་ནས་ང་རང་དུས་རྒྱུན་དུ་ང་རང་བརྙན་ཐུང་ཨེ་ཌིཊ་བྱས། ཨ་ནི་ངེད་ཀྱི་ཁ་ཐུག་བླུགས་བཞག་ཡོད། ཨ་ནི་འདི་རྗེས་ལ་ང་ལྟ་ཡི་མེད་ཡོད། ངས་སྔོན་མ་ཝི་ལོག་ནང་ལ་ཡིན་ལབ་ཡིན། ང་ཡང་སྐྱར་ཁ་ཅིག་ང་ཨེ་ཌིཊ་བྱེད་དེ་འོ་ར་འགོ་ནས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 ་ལྟ་དེ་འོ་ར་ཡང་སྐྱར་ལྟ་ཡི་མེད། ཊི་ཝི་ནང་ལ་ཡོད། ཅིག་ཡར་བླུགས་ཚར་ན། ཨ་ནི་དགའ་དགའ་གི་མང་པོ་ལྟ་ཡི་རེད། སོ་སོ་ཁ་ཅིག་བི་ཌི་ཡོ་ཡོད། ཨ་ནི་ཁ་སང་ང་ད་དེ་ག་སེ་ནང་བསྡད་དེ་དུས་ང་རང་ཁ་ཅིག་ཝི་ལོག་ཅིག་ལྟ་ཡིན་པ་ཡ། ད་ག་ལབ་དགོས་རེད། ང་རང་གི་ང་རང་ཝི་ལོག་ནང་ག་རེ་ཏིས་ཅིག་ག་ལབ་དགོས་རེད། ད་ཡག་པོ་མཐོང་མ་སོང་ལབ་ན་རེད་བ། སི་ཀི་རིན་གི་ཀོ་ལི་ཊི་དེ་ཏིས་ཡག་པོ་མཐོང་མ་སོང་། ཁ་ཅིག་ལ་ང་ཚོ་ཀེམ་ར་ཆུང་བ་དེ་ནི་ཡག་པོ་རེད་བ། ཨ་ནི་ཕོན་ནང་ལ་ཨེ་ཌིཊ་བྱེད་དུས་ཡག་པོ་མཐོང་གི་འདུག་ར། ཨ་འདི་ཕྱིན་ནས་ད་ངས་ཡག་པོ་ཡོད་ཤག་བརྩིས་ནས་ངས་བླུགས་བཞག་པ་རེད་ད། ཨ་ནི་ངེད་ཀྱི་བི་ཌི་ཡོ་གཉིས་ལྟ་ཡིན་པ། ང་ཨེ་ཌིཊ་ཏིས་ཨེ་ཌིཊ་འོ་ཕིལ་བྱེད་སོང་ཡ། སི་ཀི་རིན་ཏིས་ཡག་པོ་མེད་རྒྱུ་རོ་ཕིལ་བྱེད་སོང་ཡ། I mean ཏིས་ལའིཊ་དེ་མཐོང་གི་འདུག་ཡ། གཙང་མ་ཞེ་དྲག་མཐོང་མི་འདུག་ཀོ་ལི་ཊི་སེན་སོར་ཡག་པོ་ཆགས་མི་འདུག་ཡ། ཨ་འདི་ཕྱིན་ནས་ཕལ་ཆེར་ཀེམ་ར་ཆུང་བ་དེ་གི་ཡིན་ས་རེད་འདྲི་ཡ། ཨ་ནི་འདི་ཕྱིན་ད་དེ་རིང་ངས་ཀེམ་ར་ཆེ་དེ་བེད་སྤྱོད་བཏང་བསྡད་ཡོད་ར། ད་འདི་བི་ཌི་ཡོ་དེ་ག་འདྲས་སླེབས་ཡོད་མེད་ཧ་གོ་མ་སོང་། I think འདི་ཡག་པོ་ལེན་མདོག་ཁ་པོ་འདུག་ཡ། ཆུང་བ་དེ་ཏིས་པོར་ཊེ་བལ་འགྲོ་འདུག་འདི་ཕྱིན་འོ་དེ་རང་བེད་སྤྱོད་བྱེད་ག་བྱེད་ཀྱི་ཡོད། ཡིན་ད་ཡག་ག་ད་ཆེ་དེ་ཡག་ག་ཡོད་རེད། ཨ་ནི་འོ་འདི་ཕྱིན་ནི་འོ་འདི་གཅིག་ལབ་དགོས་བསམ་སོང་། འོ་འདི་ལ་ང་དགོངས་དག་ལབ་དགོས་བསམ་སོང་། ཨ་ནི་ཁྱེད་རང་ཚོ་ཡང་ལྟ་མཁན་འདི་ཚོ་ཡང་སྙིང་རྗེ་ག་ལབ་དགོས་རེད། སོ་སོའི་བི་ཌི་ཡོ་ཀོ་ལི་ཊི་ཚོ་ཡག་པོ་མེད་ན་ཏིས་ཉོབ་སྲིད་པ་རེད། ཉོབ་ཡིན་སྲིད་པ་རེད། སོ་སོ་གི་བསམ་ཡོད་སྲིད་པ་རེད། ཁྱེད་རང་ཚོ་ངེད་ཀྱི་བརྙན་ཐུང་ནང་ལ་ག་རེ་འགྲིག་གི་མེད་ན་ང་ལ་ཡིན་གཅིག་མིན་གཅིག་བྲིས་རོགས་གནང་ཞུ་ཡིན། ཨ་ནི་ང་རང་གི་ཡར་རྒྱས་བཏང་ཡག་གི་འབད་བརྩོན་བྱེད་ཀྱི་ཡིན་རོ། ཨ་ནི་ཁ་སང་ང་རང་ལྟ་དུས་མ་གཏོགས་ཧ་གོ་མ་སོང་དེ་འདྲ་ཡོད། སོ་དེ་ཕྱིན་ནས་དགོངས་དག་ཞུ་ཡིན། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ངས་ཏིས་ཀེམ་ར་ཆེ་ནས་རྒྱག་བསྡད་ཡོད་ར། དེ་ཕྱིན་ནས་ཏིས་ཡག་ག་སླེབས་ཀྱི་མེད་འགྲོ་ད། ཡ་ཧོབ་རེད་ད་འདི་ཡ། ཨ་ནི་ཡ་ད་དེ་རིང་ང་བརྙན་ཐུང་འདི་ག་རེ་ཡིན་ལབ་ན། ཆུ་ཚོད་10་དང་ཕྱེད་ཀ་ཡོད་འགྲོ་འདུག་ར། ང་ཞོགས་ཀས་ཡར་ལངས། ཨ་ནི་དེང་སང་སློབ་གྲྭ་སྐྱེལ་ག་འགྲོ། ནང་ཚུར་སླེབས་བྷི་རེག་ཕ་སི་ཟོས། དགའ་ང་གཉིས་བྷི་རེག་ཕ་སི་ཟ། དགའ་ག་ལས་ཀ་འགྲོ་ས། ད་ང་ད་ལྟ་ནང་ལ་བསྡད་ཡོད་ར། ཨ་ནི་ང་ལ་ཏིས་ཁྲུས་འགྲོ་རྒྱག་ཕི་རེཤ་ཨབ་འགྲོ་བྱེད། རིལ་བི་ཌི་ཡོ་གཅིག་གཉིས་ཅིག་བཟོས་ཕྱིན་པ། གལ་སྲིད་ཁྱེད་རང་ཚོ་རིལ་བི་ཌི་ཡོ་ལྟ་འདོད་ཡོད་ན་ནི་ཨིན་སི་ཊ་གྷི་རམ་དང་དགའ་དགའ་ཕེ་མི་ལི་ནང་ལ་ཕོ་ལོ་བྱེད་རོགས་གནང་ར། ཨ་ནི་རིལ་བི་ཌི་ཡོ་ཚང་མ་ཕར་ཕྱོགས་བླུག་གི་ཡོད་ཨིན་སི་ཊ་གྷི་རམ་ནང་། ངེད་ཀྱི་ད་ལྟ་ཨིན་སི་ཊ་གྷི་རམ་གྱི་ཨའི་ཌི་འདི་བ་ལ་ཁྲིད་དགོས་རེད་བ། ཨ་ནི་རྣམ་པ་ཚོས་ད་ག་རང་ལ་ཕོ་ལོ་བྱེད་རོགས་གནང་། ངེད་ཀྱི་ཡུ་ཊུབ་ཀྱི་འབྲེལ་བ་ཡོད་རྒྱུ་དང་ཡུ་ཊུབ་ཀྱི་ག་རེ་ཡིན་ན་གི་ད་ཚང་མ་ངས་ཨིན་སི་ཊ་གྷི་རམ་ནང་པོ་སི་ཊི་བྱེད་ཀྱི་ཡོད། རྣམ་པ་ཚོ་ཕར་ཕྱོགས་ལ་ཡི་ཕོ་ལོ་བྱེད་རོགས་གནང་ཞུ་ཡིན་ར། ཨ་ནི་ཡ་ད་དེ་རིང་ངེད་ཀྱི་ང་ཉིན་མོ་འདི་ག་འདྲ། ད་ང་ས་ཁ་ཚིག་ནས་ཁྱེད་རང་ཚོས་ངའི་བརྙན་ཐུང་གཉིས་གསུམ་ཅིག་ཚང་མ་གཙང་མ་བཟོས་བསྡད་རྒྱུ་འདྲ་བོ་ད་ཅིག་ཡོད་ར། སི་ཊིང་རུམ་འདི་དེ་ཅིག་སྒྲིག་བསྡད་རྒྱུ་འདྲ་བོ་ད། མཆོད་བཤམས་ཚོ་ཚང་མ་ང་ཚོ་ཅེན་ཇི་བྱེད་དུས་སྐབས་སུ་མཆོད་བཤམས་ལབ་ན་ད་ཕ་ག་ལ་ག་ལབ་དགོས་རེད། མོ་བལ་ཡོད་ར། དེ་ཅ་ལག་བཞག་ས་འདྲ་ཡོད་ར། འོ་དེ་ཚང་མ་སྔོན་མ་ནག་པོ་ཡིན་པ། ད་འདི་དཀར་པོ་ཚང་མ་དཀར་པོ་བྱས་ཚང་མ་ཅེན་ཇི་བྱས། ད་ལོ་གསར་ལ་གྲ་སྒྲིག་འདྲ་བོ་བྱེད་བསྡད་ཡོད། དེ་བཞིན་དེ་ཅིག་བི་ཛི་འདྲ་བོ་ཆགས་ཀྱི་འདུག་ཨ་ནི་ད་སི་ཊིང་རུམ་ཚང་མ་ཚར་སོང་ར། སེ་ཊིང་ཚང་མ་ཚར་སོང་། པར་ད་ཚོ་ད་ཚང་མ་ཤམ་བུ་ཚང་མ་ག་རེ་ཚར་སོང་ཡ། ད་དེ་ཁྱེད་ཚོ་ཀམ་པི་ལིཊ་ལོ་གསར་ལ་མཐོང་གི་རེད་བ། ཨ་ནི་ངས་ཁ་སང་བརྙན་ཐུང་ནང་ཏིས་ཏིས་ད་བཏོན་ཡོད་རེད་བ། འོན་ཏེ་བྱས་ད་དེ་རིང་གི་ངའི་བརྙན་ཐུང་འདི་ག་རེ་ཡིན་ལབ་ན། ཨ་ནི་དེ་རིང་ང་རང་གི་ད་ས་ཆ་དགའ་ཤོས་ནང་ནས་ས་ཆ་དགའ་ཤོས། ཨ་མ་ངའི་གྲང་གློག་ཨོ་པན་བྱེད་བྱ་ཤ། ངེད་ཀྱི་ས་ཆ་དགའ་ཤོས་ད་ཐབ་ཚང་། ཐབ་ཚང་ཏིས་ག་ངའི་ཨེན་ཅིན་ཏོ་དེ། ཐབ་ཚང་ཨེ་རི་ཡ་དེ་ནི་ང་གཙང་མ་བཟོས་ཡིན། དེ་རིང་ཐབ་ཚང་ཚང་མ་གཙང་མ་བཟོས་ཐུབ་པ་བྱས་ཡོད་རེད་བ། ཨ་ནི་ངས་ཁྱེད་རང་ཚོ་ལ་དེ་རིང་གི་ཐབ་ཚང་གི་ཨ་ནི་ག་ལབ་དགོས་རེད། གཙང་མ་ག་འདྲས་བཟོས་འདུག་ངས་ཁྱེད་རང་ཚོ་ལ་སྟོན་གི་སྟོན་གི་བྱེད་དགོས། རྣམ་པ་ཚོ་བརྙན་ཐུང་མུ་མཐུད་ནས་གཟིགས་བསྡད་རོགས་གནང་ཞུ་ཡིན། ཨ་ནི་བྱས་ཡོང་། Guys, ད་ང་ད་ལྟ་ཡ་ཁ་ཅི་དེ་ལ་ན་ཏིས་ད་ལྟ་ཏིས་ལས་ཀ་ཕྱིན་པ་ནི་བསམ་བློ་འཁོར་ས། དེ་རིང་ག་ཅི་བི་ལོག་དེ་ཨོ་པན་བྱེད་ཡོད་མ་རེད་ཡ། སོ་ང་ད་ལྟ་དེ་བི་ལོག་ཨོ་པན་བྱེད་དེ་ཡོད། ཡ་གའིས། ད་ལྟ་རང་ང་བི་ལོག་ཨོ་པན་བྱེད་ཡིན། རྣམ་པ་ཚོ་ལྟ་མེད་ན་ལྟ་ག་ཕེབས་རོགས་གནང་ལས་བྱ། ད་འདི་བརྙན་ཐུང་འདི་སང་ཉིན་སླེབས་རེད་ནས་སང་ཉིན་ག་ཅི་འདི་ལ་ཤ་ག་ཆེ་བོ་མ་ར་གཅིག་པ་ར་ལས་བྱ། ངས་བཙན་ད་ལ་སེ་ཨ་ནི་ཅི་ཡོང་། ཚང་མ་བཟོས་ཏེ་ཡིན་པ་དེ་ཅ་ལག་ཚང་མ་མར་ཕབ་ར་ཕྱིས། འདི་ཚང་མ་ཅ་ལག་དགོས་ཡ་ཚོ་ཡར་སྒྲིག་ཅ་ལག་མི་དགོས་ཡ་ཚང་མ་གཡུག་ཡིན་པ་དེ། So guys, ད་ང་ད་ལྟ་ཡ་ཏིས་བྷི་རེག་ལེན་ཡོད་ག་ལེ་ཁ་སི། ཕ་ཡི་ཀ་པར་ཚང་མ་ཚང་མ་བཟོས་ར་ཐང་ཆད་སོང་ཡ། ཆུ་ཅིག་བཏུང་། ཏིས་རྐུབ་བཙུགས་འདི་ཐང་ཆད་སོང་ཡ། So ད་ང་དེ་རིང་ད་ཆུ་ཚོད་ད་ལྟ་12། ཉིན་གུང་ཆུ་ཚོད་12ཡིན་སྐར་མ་5ཞིག་ཡ། ད་ཁོ་ལས་ཀ་མ་འགྲུབ་བར་དུ་ང་དེ་རིང་ཐབ་ཚང་ག་ཚོད་ཚ་ཚ་བྱས་ཡིན་པ། མ་ཚར་ན་སང་ཉིན་ང་མུ་མཐུད་བྱེད་ཡིན། ཐབ་ཚང་ཏིས་འགོར་གི་འདུག་ཡ། ཅ་ལག་མང་པོ་ར་ཚང་མ་མར་བཏོན་ཕྱིས་ཡང་ཡར་བླུགས་ཆུག་ད་ཏིས་འགོར་གི་འདུག་ཡ། སོ་དེ་ཕྱིན་ནས། ཡ། ཨ་ནི། ཅིག་ཅིག་ཕྱིན་ཡང་། ཀོན་ཊི་ནིའུ་བྱས་ར། ཨ་ནི་ཀེམ་ར་གི་བེ་ཊི་རི་ཏིས་ལོ་ཆ་ཤ་ཆ་ཕྱིན་ཤ་ཤ། ཨ་ནི་མུ་མཐུད་ནས་ཁྱེད་རང་ཚོར་སྟོན་གྱི་སྟོན་གྱི་བྱེད་གོ། ད་ལྟ་ཡ་ང་ཏིས་ཅིག་ལས་ཀ་འགོ་བཙུགས་ཀྱི་ཡིན། ཨ་ནི་གཞས་ཉན་གྱིན་ཉན་གྱིན་བྱེད་དེ་ཡེ། གཞས་སུ་ག་ཅི་རེད། ཨ་བུ་ག་ག་ཅི། སོ་ཡ། ད་ང་ད་ལྟ་དེ་ཚང་མ་གཙང་མ་བྱས་ཚར་ཡིན། བ་ཚང་མ་གཙང་མ་གཙང་རྐྱང་བྱས་ཚར་ཡིན། དེ་ཚང་མ་བྱས་སེ་ཊིང་བྱས་ཡིན། དེ། ཚང་དེ་རིང་བྱས་ཚར་ཡིན། དེ་ཚང་མ་མར་བཏོན་ཕྱིས་སེ་ཊིང་བྱས་ཚང་མ་ཡོད། ད་ཚང་མ་ཆ་ད། Then last one is ད་འདི་རེད། ད་ང་ད་ལྟ་དེ་འདི་བྱེད་དེ་ཡོད། དེ་ནི་ཕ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 ་ཁོ་ར་རྒྱག་ར་འདྲེ་ཕྱིན། འདི་ཚང་མ་བྱས་རེད། ཨ་ནི་ང་འདིར་ཡོད་རེད། ག་ག་སླེབས་སོང་། ག་ག་བྷི་རེག་ནས་སླེབས་སོང་། ཨ་ཡོ། ག་ལེ་ག་ལེ་ག་ལེ་ཁ་སི་ལས་ཀ་ལེན་པ་ལ་རང་དེ་སི་རེ་ཆེན་དེ་ཡང་ངིན་ཅེ་ག་ག་དེ་ལས་ཀ་ཅི་ཐང་ཡོད་ཆེ་སེ། ཧོ་ཡིན། ཅི་ཅི་ལ་ཡང་འགྲོ་དགོས་རེད། ལས་ཀ་འགྲོ་དགོས། ལས་ཀ་མ་བྱས་ན་མ་ནི་མི་འདུག་མ་ནི་མེད་ན་ཧ་ནི་མི་འདུག་ཀྱེ་ཀྱེ་ང་ཁྱོད་ཀྱེ་མ་ནི་ལ་ལྟ་འདི་བསམ་གི་དེ། འཇོག་ར། ཁོ་ཞིག་གིས་ཁྱོད་གཡུག་ན་ད་ང་སྐྲ་པར་འགྲོ་ཤ་ཡིན་གི། ཞིག་ང་མི་འདུག་ད། མི་འདུག་ཁོ་ཡ་གི། དེ་ཡོད་འདུག་ཟེར་དུས་ཁྱོད་འདི་ལ་ཡོད་ཁོ་ཚོ་ང་དེ་བླུག་རྐྱང་ཡིན་ད། ཡུ་ཊུབ་ན་ཁྱོད་མི་ཡིན་ཁོ་མེན་ཊི་བྲིས་ཡ་ལོ། ད་ད་ཁོ་ང་ཨེ་འདྲ་ལ་ཡོད་ད་ད། ཕྱི་གི་ལུང་པ་ལ་ཁྱོད་ཚོ་ལ་ཡོད་ག་ག་ཡག་པོ་དེ་ཡག་པོ་ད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 ། ད་ no money no honey ལ་ཡིན་ད་དངོས་གནས་རེད་ཤག་ཨ་ཡ། ཨ་ཡ། རྩེད་མོ་རྩེ་ལོ་རྩེད་མོ་རྩེ། ག་རེ་ no money no honey, no honey no life རེད། ཧ་གོ་སོང་། རྩེད་མོ་རྩེ། No money no honey, no honey no honey no life. Yeah, no honey no life. Happy wife. Happy life, happy life, happy life. དངོས་གནས་རེད། འདི་དངོས་གནས་བདེན་པ་རེད། རྩེད་མོ་རྩེ། ཨ་ཡོ། ཨ་ར་ག་ག་མའི། ཧོ་ཡོ་ཐང་ཆད་སོང་། ང་ཡི་ཐང་ཆད་སོང་། ག་ག་ཡི་ཐང་ཆད་སོང་། སྙིང་རྗེ། ད་རིང་ད་ཡེ་ཅོ་དེ་དེ་ནང་ལ་དེ་སོ་དང་ངོ་སྤྲོད་ར་མ་ས། ང་ཚོ་ང་ཇོ་ཇོ་ནང་དེ་ཅི་ལས་ཀ་ཅིག་བསྟན་པ། སོ་དང་ངོ་སྤྲོད་ར་མ་ཟ་ཁང་འགྲོ། ངས་སོ་སྤྲོད་སོ་མི་གཉིས་བཞག་ཡོད་ར། དེ་ལ་ཅིག་བྱས་ན་ཟ་ཁང་ཅིག་བཞག་ཡོད་ར། ཟ་ཁང་འགྲོ་སོ་དང་ངོ་སྤྲོད་བྱས་ཡིན་པ། ནང་ལ་ཉ་ཞོ་གཉིས་ལྟར་ར་ནི་ཡར་ལ་སོ་སྤྲོད་ལོག་ར། འདི་རང་ལ་ང་ཚོ་དེ་ནང་ལ་དེ་ལས་ཀ་དེ་བྱས་ཡིན་པ་ར་བ། དེ་ང་ཚོ་དེ་འགྲིག་ག་མཚམས་མ་སོ་བ། དེ་ནི་ག་ག་གི་བྷི་རེག་ཕ་སི་སོ་སོ་ནི། ད་རིང་ད་སོ་དང་མ་རེད་ནི་བྷི་རེག་ཕ་སི་ཡིན་ད་གོ་ད། ཡོ། ཡོ། མཚམས་མཚམས་ག་ནི་ཆེག་ཏོ་མ་རེད་ནི་ད། मेरा पति देव། ཙི་མ་ལེ། ཡ་ཡ། བའི་ནི་ད་ང་ལས་མུ་མཐུད་བྱེད། ཅིས། བརྩེ་སེམས་འགྱུར་བ་མེད་པའི་བུ་ངས། དྲིན་ཆེན་ཨ་མ་ཁྱེད་རང་དྲན་བྱུང་། ཨ་མ་འགྲམ་ལ་ཡོད་དུས་བྱམས་བརྩེའི་རིན་ཐང་མ་ཤེས། ཨ་མ་མེད་པའི་བུ་ང་སྐྱོ་བའི་གླུ་འདི་ལེན་ཡིན། ཐག་རིང་མི་ཡུལ་ལ་སླེབས་དུས། ཨ་མ་དྲན་པའི་བུ་ཆུང་ང་རང་། བརྩེ་སེམས་འགྱུར་བ་མེད་པའི་བུ་ངས། དྲིན་ཆེན་ཨ་མ་ཁྱེད་རང་དྲན་བྱུང་། ཨ་མ་འཚོ་ཞིང་བཞུགས་པའི་སྐབས་སུ། དྲིན་ལན་འཇལ་རྒྱུ་གོ་སྐབས་མ་བྱུང་། རྨི་ལམ་ནང་དུ་ཡང་ཡང་མཇལ་སོང་། ད་ལྟ་ཁྱེད་རང་ཡོད་ན་བསམ་བྱུང་། ཧེ་ཧེ་ཧེ་ཧེ། ཨ་ཧ་ཧ་ཧ། དྲིན་ཆེན་ཨ་མ་ཁྱེད་རང་དྲན། ཧེ་ཧེ་ཧེ་ཧེ། ཨ་མ་ལགས། དྲིན་ཆེན་ཨ་མ་ཁྱེད་རང་དྲན། དྲིན་ཆེན་ཨ་མ་དྲན་པའི་དུས་སུ། བུ་ངས་ཨ་མ་ཨ་མ་འབོད་ཀྱང་། བྱམས་བརྩེ་ཨ་མའི་ཡ་ལན་མེད་དུས། བུ་ང་སྐྱོ་བའི་མིག་ཆུ་ཤོར་སོང་། མི་ལུས་རིན་ཆེན་ནང་གི་ཨ་མ། ཚེ་འདིར་འཕྲད་པ་བུ་ང་བསོད་ནམས་ཡིན། མ་འོངས་བྱང་ཆུབ་ལམ་དུ་ཕེབས་པའི་དྭངས་གཙང་བསྔོ་བ་སྨོན་ལམ་ཕུལ་ཡོད། ཧེ་ཧེ་ཧེ་ཧེ། ཨ་ཧ་ཧ་ཧ། དྲིན་ཆེན་ཨ་མ་ཁྱེད་རང་དྲན། ཧེ་ཧེ་ཧེ་ཧེ། ཨ་མ་ལགས། དྲིན་ཆེན་ཨ་མ་ཁྱེད་རང་དྲན། ཐག་རིང་མི་ཡུལ་ལ་སླེབས་དུས། ཨ་མ་དྲན་པའི་བུ་ཆུང་ང་རང་། བརྩེ་སེམས་འགྱུར་བ་མེད་པའི་བུ་ངས། དྲིན་ཆེན་ཨ་མ་ཁྱེད་རང་དྲན་བྱུང་། ཨ་མ་འཚོ་ཞིང་བཞུགས་པའི་སྐབས་སུ། དྲིན་ལན་འཇལ་རྒྱུ་གོ་སྐབས་མ་བྱུང་། རྨི་ལམ་ནང་དུ་ཡང་ཡང་མཇལ་སོང་། ད་ལྟ་ཁྱེད་རང་ཡོད་ན་བསམ་བྱུང་། 20 minutes later. So guys, ད་ད་ལྟ་ང་ཡོད་ཐབ་ཚང་གི་འདི་ཌོར་འདི་ཚོ་ཀ་བར་འདི་ཚོ་ཚང་མ་ཕྱིས་ཚར་ཡིན་ར། Oh my god, ཡོད་ཐང་ཅིག་ད་གང་མ་ས་ལ་བླུག་གི་མ་ས་ལ་བླུག་ས་འདི་ཌོར་གཉིས་འདི་གཅིག་པུ་ཚར་གྱི་ཡོད་ར། གཞན་པ་ཚང་མ་ཚར་ཟེར་ཡ། མ་ཐང་ཅིག་ཟེར་ཡ། So ད་ངས་ཁྱེད་རང་ཚོར་ཏིས་སྟོན་འོ་ར། ཏིས་མདོར་བསྡུས་མདོར་བསྡུས་མགྱོགས་པོ་མགྱོགས་པོ་ཏིས་ཏིས་སྟོན་འོ་ར། ནི་ཨོ་ཝན་འདི་ཕྱིས་ཡིན་ར། ཨོ་ཝན་འདི་ཕྱིས་ཡིན། དི་བ་འདི་ཕྱིས་ཡིན་ར། འདི་གཙང་མ་ར། ཚང་མ་ཕྱིས་ཡིན། འདི་ཁ་ཆུ་ཚང་མ་ཕྱིས་ཡིན། ས་འོ་ལ་ལོ། ད་ཨ་ནི་ད་འདི་བྱེད་ར། འདི་ད་ཀོ་ཧྥི་ག་ཅི་བྱེད་ར། ཀབ་ད་འདི་ཚང་མ་གཙང་མ་ལ་མ་ཕྱིས་ཡིན། འདི་བ་འདི། དེ་ཅ་ལག་ཡ་ཐེ་པ་དེ་ཚང་མ་ཕར་བཀྲག་ཤོག་ནང་བླུགས་བ་ལ་ད་བཞིན་ཡོད། དེ་གཙང་མ་ལོང་ཆ་ད། དེ་ད་གཙང་མ་ཆ་ད། ད་དེ་ཀོ་ཧྥི་ག་ཅི་བྱེད་ར་ཆ་དེ་ཊི་དེ་ཚོ་བྱེད། གཙང་མ་བྱེད་ར། འདི་ཚང་མ་གཙང་མ་གཙང་རྒྱ་སུ་ཡི་བ་ཚང་མ་ཐལ་ལ་ཆེ་ཤུ་གུ་ཆེ། ད་ཆེ་ས། And འདི་ཚང་མ་ཡར་ལེན་ཕྱིན་པ་རེད། རློན་པ་སུན་ཆེ་ཆེ་ཡིན་ས། རེད། གཙང་མ་གཙང་རྐྱང་ཕྱིས། ཨོ་ཡེ། ད་གིན་མཐོང་སོང་ཐང་ཡ་ད་དེ། གད་སྙིགས་བླུགས་ས་དང་ཁ་ལག་གད་སྙིགས་བླུགས་ས། ཚང་མ་གཙང་མ་གཙང་རྐྱང་ཕ་ཡི་ནང་ལོགས་ཚང་མ་ཕྱིས་ཡིན་ར། ཨ་ནི་འདི་ཚོ་ངས་བཏོན་ཡིན་བསམ་སྟོན་ས་འདི་ཚོ་ལ། འདི་ད་འདི་རེད། ཁ་ལག་ཟ་ས་རེད། བྷི་རེག་ཕ་སི་ཟ་ས། ཨ་ནི་འདི་ཚོ་འགྲོ་ཚང་མ་ཕྱིས། ད་ཚང་མ་ཕྱིས་ར། དེ་དང་ཤོས་འདི་འགོ་བཙུགས། ད་ངས་འདི་ན་ཅ་ལག་ར་མི་དགོས་རྒྱུ་ཚང་མ་ངས་བ་ལ་བཞག་བཞག་ཡོད། ད་འདི་སྟོང་པ་སྟོང་པ་རུ་ཆ་ད་ཁ་ཚིག་འདི་པུ་ར་དག་དར་ད། ད། འདི་ད་ང་ལས་ཀ་ཚར་སོང་། ད་ང་འདི་སྒེའུ་ཁུང་འདི་ད་འདི་མ་ས་ལ་བླུགས་ས་འདི་ཡ། དེ། ད་འདི་ཚོ་གཅིག་མར་ཕབ་གཅིག་ཕྱིས་ནི་ཡ་རང་ཅག་བླུགས་ཡིན་ར། འདི་ད། འདི། འདི་གཉིས་གཅིག་པུ་ཚར་ཡ་མ་གཞན་པ་ཚང་མ་ཚར་སོང་། སྐྱིད་པོ་ལ། ད་ང་འདི་དགོང་དག་ཁ་ལག་བཟོས་ཏེ་ཁ་ཆེ་ཆུ་ཚོད་4་པ་ཟིན་འགྲོ་འདུག་ར། ང་ཆུ་ཚོད་5་ལ་དེང་སང་ལས་ཀ་འགྲོ་དགོས་རེད། ང་ཁ་ལག་བཟོས་ཁ་ལག་བཞག་ནས་བཟོས་ནས་བཞག་ནས་འགྲོ་ཡ་བ་ནི་ཡ་ནང་སླེབས་པ་ད་ཁ་ལག་ཟ་ཡ་ར། ད་ང་ཡིག་ཆ་འདུག་ད་ཡ་ཁ་ལག་བཟོས་ནས་སྒུག་འདུག་ཡ་ཁོ་ལེན་ལི་ར། ང་འདི་བྱེད་ས། དེ་རེད་རེད་ནི་ད་དེ་རིང་གི་ཉིན་མོ་འདི་ནི་ངེད་ཀྱི་ཐབ་ཚང་གི་གཙང་མ་བཟོས་ཉིན་མོ་འདི་ཆགས་བསྡད་རེད། ཨ་ནི་ཡ་ག་ཡི་ས་ནི་གཞན་པ་ག་ལོར་ད་གཞན་པ་དམིགས་བསལ་གྱི་ལབ་ཡ་མི་འདུག་ཨ་ནི་ཁྱེད་མུ་མཐུད་ནས་སྟོན་གི་སྟོན་གི་བྱེད་གོ། ཨ་ནི་གཟིགས་བསྡད་རོགས་གནང་ཐ་མ་བར་དུ། ཨ་ནི་གལ་སྲིད་ཐེངས་དང་པོ་གཟིགས་མཁན་ཡིན་ན་ཨ་ནི་དགའ་དགའ་ཕེ་མི་ལི་ལ་རྒྱབ་སྐྱོར་གནང་རོགས་གནང་། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་ཞུ་རེ་སྐུལ་ཡིན། བྱེད་རོགས་གནང་ཞུ་ཡིན། ཨ་ནི་མུ་མཐུད་གཟིགས་བསྡད་རོགས་གནང་། Guys, ད་ང་ཚང་མ་ཚར་སོང་ར། ད་ང་ཅ་ལག་ཚོ་བརྡབ་བརྡབ་བཏང་འདི་བྱེད་དུས་སྐབས་སུ་ས་ལ་ཚང་མ་ཐལ་ལ་ཆགས་ཤག་ཡ། ཐལ་ལ་ལ་འོར་ཁ་ལ་འོར་ད་ཅིག་ད་འབྲུ་འབྲུ་འབྲུ་འདི་ད་ཅིག་ཚོ་བུ་ཚོ་བརྡབ་བརྡབ་བཏང་རྒྱུ་ཚང་མ་ལྷག་བསྡད་ཤག་ང་འདི་ཚང་མ་ད་ལྟ་བློ་ཅིག་བཏང་ཡིན། ཨ་ནི་འདི་རྗེས་ལ་ང་འདི་ལྷོད་ལྷོད་བསྡད་ཡིན། རྣམ་པ་ཚོ་འདི་ནི་འདི་བསྡད་ཡིན། འདི་བཀྲུས་ཡིན། ད་ལྟ་བཀྲུས་ས་ན་བླུགས་བཞག་ཡིན། ཡ། ཅ་ལག་བཞག་ས་ཚང་མ་ཚར་སོང་ཡ། ད་ག་རེ་ལྷག་ཡོད་ལབ་ན། ད་ཏིས་རེ་སི་བྱས་ར་ཆུ་ཚོད་4་དང་སྐར་མ་20་ཟིན་འགྲོ་འདུག་ཡ། ང་ཆུ་ཚོད་5་ལ་ཁོ་ལས་ཀ་འགྲོ་དགོས་རེད། ཨ་ནི་ཏིས་ཞིག་སྐར་མ་45་ཅིག་རེ་སི་བྱས་ཡིན། ཨ་ནི་ད་ཕལ་ཆེར་ཕལ་ཆེར་ང་ཨོལ་མོ་སི་ཊི་ནང་ལོགས་ཚང་མ་ཚར་སོང་། ད་འདི་གང་དེ་དྲན་པ་ཅིག་ཞིག་གོང་དུ་ད་ལྟ་ཀེམ་ར་ནང་ཐོག་ལ་དྲན། ཨ་ནི་ཞེས་པ་ཨོལ་མོ་སི་ཊི་འདི་བ་ཚང་མ་བྱེད་ཚར་ཡ། འདི་གང་ཚང་མ་བྱེད་ཚར། ད་ང་ཇས་ག་རེ་ལྷག་ཡོད་ལབ་ན། ད་དེ་འདི་གང་ཅ་ལག་ཚོ་ཡོད་ར། འདི་ཚང་མ་ཚུར་ལེན། ཨ་ནི་གཅིག་བཀྲུས་ཡིན་པ། ཡི་ཙི་གན་ད་ད་ལྟ་མེད་ས་ཡིན་བཀྲུས་ཡིན། གང་ཚང་མ་ད་བ་ཚང་མ་ཚར་ད་ལོ། ཀི་ཅན་གྱི་ཡ་ད་བ་བླུགས་ས་མང་དྲགས་ད། ད་འདི་ཀ་བར་ཚང་མ་བྱས། དེ་ནས་ཕ་ཚང་མ་ཀམ་པི་ལིཊ་ཚར་ད་འདི་གང་ཚང་མ། So guys, ད་དེ་རིང་ད་ག་རང་ཡིན་མ་རེད། ཨ་ནི། ད་རང་ལ་བརྙན་ཐུང་མཚམས་བཞག་ན་ག་འདྲ་ད་མ་རེད། དགོང་དག་ང་ཏེ་ས་ལས་ཀ་འགྲོ་ནི་ཡར་སླེབས། ཁོ་གཟུགས་པོ་བཀྲུས། དུག་ལོག་བརྗེས། ཁ་ལག་སྤྲད། རང་འཇགས་རང་འཇགས་ར། ཁྱེད་ཚོ་འདི་བི་ལོག་ནང་མཐོང་ཡོད་ར། ད་རང་བྱེད་མ་རེད། ད་དེ་རིང་ ངས་ཐབ་ཚང་རང་གཙང་མ་བཟོས་ཀྱི་བརྙན་ཐུང་སྟོན་ཡིན་ཙང་ད་ག་རང་ལ་ང་མཚམས་བཞག་གི། ང་རང་ལས་ཀ་ད་ག་རང་ལ་མཚམས་བཞག་དུས་སྐབས་སུ་བརྙན་ཐུང་ད་ག་རང་ལ་མཚམས་བཞག་གི་ཡིན་ར། ཨ་ནི་སང་ཉིན། སང་ཉིན་ཡར་ལངས་ནས་ཨ་ནི་ཕོན་ཆི་ལི་དེ། སང་ཉིན་ཡར་ལངས་ནས་འདི་སྒང་གི་ཨེ་རི་ཡ་དེ་ཚོ་ཚང་མ་སྤྲོད་ཡས་ཆེད་ཁྱོད་ཚོ་ལ་ཡང་བརྙན་ཐུང་བཟོ་གི་བཟོ་གི་ཆེད་སྟོན་གི་སྟོན་གི་བྱེད་དགོས་ལ། ལ་གའི་སི་ཨ་ནི་ཚང་མ་ལོ། བརྙན་ཐུང་མགོ་ནས་གཞུག་བར་དུ་ང་མཉམ་དུ་ལ་ཐབ་ཚང་གཙང་མ་བཟོ་གི་བཟོ་གི་བརྙན་ཐུང་མགོ་ནས་གཞུག་བར་དུ་གཟིགས་མཁན་ཚང་མ་ལོ་ལ་ཨ་ནི་ང་རང་དེ་རིང་མི་སིས་ག་ག་གི་ཐོག་ནས་ཐུགས་རྗེ་གནང་ཞུ་ཡས་ཡིན། རྒྱབ་སྐྱོར་གནང་གི་ཡོད་རེད། ང་ཚོ་ལ་ད་མགོ་ནས་གཞུག་བར་དུ་ལྟ་བསྡད་དུས་སྐབས་སུ་རྒྱབ་སྐྱོར་གནང་གི་ཡོད་རེད། དེ་བཞིན་ཐུགས་རྗེ་གནང་ཞུ་གི་ཡོད། ཨ་ནི་གལ་སྲིད་བརྙན་ཐུང་ཐེངས་དང་པོ་གཟིགས་མཁན་དེ་འདྲ་ཡིན་ན་རྣམ་པ་ཚོ་ངེད་ཀྱི་ཡུ་ཊུབ་ཆེ་ནལ་ད་ལྟ་ད་ག་རང་ད་ག་ག་ཕེ་མི་ལི་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡིན། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་ཞུ་ཡིན། ཨ་ནི་ངེད་ཀྱི་དེང་སང་ང་དུས་ཚོད་དེ་སྟོང་པ་ཡོད་ཙང་ངས་བརྙན་ཐུང་ཌེ་ལི་ཝི་ལོག་སྟོན་གྱི་ཡོད་རེད། རྣམ་པ་ཚོས་ལ་ཅིག་སྐར་མ་10་མེད་ན་5་མེད་ན་15་མེད་ན་ཅིག་ཏིས་ཅིག་དུས་ཚོད་ཅིག་སྐྱེལ་རག་གི་རེད་བསམ་གྱི་འདུག་ད་ག་རང་ཨ་ནི་རྣམ་པ་ཚོ་ཚང་མ་ལོ་ཅིག་བརྙན་ཐུང་ལ་དུས་རྒྱུན་དུ་རྒྱབ་སྐྱོར་གནང་བསྡད་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། མུ་མཐུད་ནས་རྒྱབ་སྐྱོར་གནང་བསྡད་རོགས་གནང་། ཨ་ནི་ད་ག་རང་ཡིན་ཚང་མ་ལོ་མཆན་ཡིན་གཅིག་མིན་གཅིག་བྲིས་རོགས་གནང་། ཚོགས་ཞུགས་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཨ་ནི་ལྕགས་པོ་གནང་དགོས། ཚང་མ་ལོ་ཚེ་རིང་། སྐུ་གཟུགས་ཐུགས་ཅག་གནང་དགོས། སང་ཉིན་བརྙན་ཐུང་མཇལ་ཡོང་། ཚེ་རིང་།